རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཁ་སང་པར་ཅིག་ཉི་མ་གཉིས་གསུམ་གོང་ལ་སེང་གོར་སྐོར་ཅིག་ངས་བཤད་ཡིན། དེ་ལེའུ་དང་པོ་དེ་ཡིན། ད་སེང་གོར་སྐོར་དེ་མང་ཙམ་ཅིག་ཡོད་རེད། ལེའུ་ཅོག་ཟར་ཟོར་མང་པོ་ཡོད་རེད། ད་དེ་རིང་ངས་སེང་གོ་གི་སོ་པ་ག་འདྲ་སྐྱེ་གི་ཡོད་རེད། བྱས་བྱས་དེ་ཡིན། ད་སེང་གོ་དེ་ད་ང་ཚོ་དེ་འདྲས་ཅིག་ཡོད་ཙང་། ལྕགས་རི། ད་བྱང་རྒྱུད་ལྟ་ཙམ་གྱི་རྗེས་འཇུག་གི་བྱས་ཙང་། སྤྱིར་བཏང་ང་ཚོ་འབྲོག་པ་རྐྱང་རེད། བྱས་ཙང་འབྲོག་པ་དེ་སྐད་སྒྱུར་སྐད་ཡིག་ག་རེ་ཤེས་ཟེར་བྱུང་ན། འབྲོག་པ་དེ་ཨ་ནི་ཤ་ཚ་ཁྲག་ལྡན། ཤ་ཟས། ཨ་ནི་ཁྲལ་རྒྱབ། ལུས་ལ་པགས་པ་གོན་བྱས་བྱས་དེ་རེད། པ་ཡིན་ན་ང་ཚོ་དེ་སྤྱིར་བཏང་དེ་བཤད་ཚུལ་དེ་རེད་མ་གཏོགས་ཟེར་གི་ང་ཚོ་ཉི་མ་རྟག་པར་རེ་གི་ཤ་ཟས་བསྡད་ཀྱི་ཡོད་མ་རེད། ད་སྤྱིར་བཏང་གི་ང་ཚོ་སེང་གོ་ལྟ་མཁན་གྱི་སེང་གོ་ཅན་སེང་གོ་ང་ཚོ་དགྲ་བོ་ཡིན་ཙང་སེང་གོ་ལུང་པ་དེ་ད་གཡག་བྱས་ལུག་བྱས་ར་བྱས་རྟ། དེ་དུད་འགྲོ་བཞི་དེ་མ་གཏོགས་ཡོད་མ་རེད། ད་ང་ཚོ་ཁྱི་ཡོང་གི་རེད་བ། གཞན་དག་དེ་ཡུལ་ལྷའི་གི་ཁྱད་པར་དང་གནམ་གྱི་ཁྱད་པར་དང་བཅས་བ་ཕྱུགས་ལ་སོགས་པ་བོང་གུ་ལ་སོགས་པ་ད་དེ་འདྲ་མང་པོ་ཡོད་མ་རེད། བྱས་ཙང་ཤ་ཟ་ཆོག་པ་དེ་སོ་སོ་གི་འཁོར་ལ་ཡོད་པ་དེ་ཟ་ཆོག་པ་དུད་འགྲོ་བཞི་དེ་རེད། ད་རི་ལ་ཡོད་པ་གི་ང་ཚོ་ད་གནའ་གཉན་གསོལ་དགོ་འབྲོང་ད་རྐྱང་ད་དེ་འདྲ་མང་པོ་ཡོད་རེད་བ། རི་བོང་ད་དེ་ཚོ་ཚང་མ་མཐོང་ཚད་བསད་བྱས་ཏེ་ཟ་ཡས་མེད་རེད། ཟ་ཆོག་པ་དེ་ད་འབྲོང་ཤ་ཟ་ཆོག་གི་ཡོད་རེད། འབྲོང་སེང་གོར་ལུང་པ་གང་གང་འཚམ་ཡོད་རེད། ད་དེ་ད་ལྟ། ཁོ་ཚོ་གི་བཀའ་ལ་གི་ཚུར་ཤོག་ཟུར་དེ་ནི་གཡག་ལུང་རྒྱ་མ་ངོ་ཅོག་དེ་ལ་འབྲོང་ང་ཚོ་མཇལ་ཆོག་ས་ཕར་ཕྱིན་སོ་ཟིན་ཅིག་ཡོད་རེད། བྱས་ཙང་ད་དེ་རུ་མདོ་རེད་ལབ་ན་ད་སེང་གོ་ལབ་ན་འབྲོང་དེ་ད་གཞན་དག་དེ་ངས་ཧ་མི་གོ། ད་བྱང་དེ་ལ་ཡོད་སྲིད་རེད། ད་དེ་ནི་གཞན་དག་ཡོད་དེ་ད་གཞན་དག་ཟ་ཆོག་རེད། ད་རྐྱང་རྐྱང་ཟ་ཆོག་གི་མ་རེད། དེ་ནས་རི་བོང་ཟ་ཆོག་གི་མ་རེད། ཁྱི་སྐྱ་ཟ་ཆོག་གི་མ་རེད། ད་ག་ཟེར་ན་རྟ་དང་མི་དང་ཁྱི་གསུམ་སེམས་པ་གཅིག་ཡིན་ལ། སེམས་པ་གཅིག་དེ་གསུམ་དེ་ཨ་ནི་གལ་སྲིད་རྟ་ཤ་ཟས་པ་ཡིན་ན་ཨ་ནི་མི་ཤ་ཟས་དེ་གཅིག་པ་རེད། བྱས་ཙང་རྐྱང་ཟ་མི་ཆོག་དེ་རྟ་དང་རྐྱང་གཉིས་ཁོ་རིགས་གཅིག་རེད་བ། བྱས་ཙང་དེ་འདི་རྐྱང་ཤ་ཟ་མི་ཆོག་རེད། ད་དེ་ནི་བྱ་དེ་ཟ་ཆོག་པ་རེད། བྱ་དེ་སྤྱིར་བཏང་བྱ་དེ་ནང་ལ་གོང་ཁ་བྱ་དེ་ཡོད་མ་རེད། ད་ངང་པ་ངུར་བ་ད་དེ་ནི། བྱ་དེ་མང་པོ་འཕུར་ཡོང་མཁན་ཤོར་བ་དེ་ཚོ་ཐ་ན་པོ་སྒོ་ང་ཡང་ཟ་ཆོག་མ་རེད། ག་རེ་ཟེར་ན་བྱ་ལ་སྣ་ཁ་གཉིས་བཤད་དགོས་རེད། བྱ་གཞན་དག་ཚང་མ་ལྷ་བྱ་ཡིན། ལྷ་ཡི་བྱ། ད་ངང་པ་ངུར་བ་ཁྲུང་ཁྲུང་དེ་ཚང་ཞིག་ཨ་ནི་གཉིས་དེ་འདྲེ་བྱ་ཡིན། ག་ཟེར་ན་ད་ལྟ་ཕོ་རོག་བྱས། ད་དེ་ང་ཚོ་པ་ནི་ཁྭ་ཏ་ཡོད་མ་རེད། ཡང་སྐྱུག་མོ་ཟེར་མཁན་ཅིག་བཙོག་པོ་ཅིག་སླེབས་ཀྱི་རེད། མཆུ་ཏོ་ནག་པོ་ཡོད་པ་བྱས། ཨ་ནི་ད་ལྟ་གཟུགས་ཁོ་རང་ཕོ་རོག་འདྲ་ས་ཁྱུང་ཁྱུང་ཟེར་ཤོར་དེ་གཉིས་འདྲེ་བྱ་རེད། འདྲེ་བྱ་ཟེར་དེ་ཤ་ཟ་ཆོག་མ་རེད། བྱས་ཙང་དེ་རེད། ད་སྐྱབས་རྫས་འབུལ་བ་རེད། ག་རེ་ཟེར་ན། ཁ་སང་ངས་ད་གསེར་དེ་སང་ཉིན་གནངས་ཉིན་མར་ལེན་དགོས་རེད། སེང་གོ་དེ་ས་ཆ་རྒྱ་ཆེན་པོ་སྔས་མ་རྒྱ་ཆེན་པོ་ཡིན་དུས་ཀྱི་དུད་འགྲོ་ཡག་པོ་ཡོད་རེད། ད་ཇག་པས་བཅོམ་བྱས་དཀའ་ངལ་འཕྲད་ཙམ་མ་གཏོགས་ས་གཞན་ཡིན་དུས་ཀྱི་ཨ་ནི་ཚོང་རྒྱག་ག་འགྲོ་ཆོག་རེད། ད་ང་ཚོ་གི་ཁོ་ཚོ་ས་བྱང་ས་ཁ་ནས་ཨ་ནི་ལག་པ་ཟུར་རིང་བྱས་བྱས་དུས་ཀྱི་ས་ག་བ་ཡོད་བ་ཉེ་ག་བ་ཡོད་ན་དེར་ས་སྟོན་བྱས་ཚོང་རྒྱག་འགྲོ་རེད། ཚོང་རྒྱག་ག་དེ་ཚོང་ར་གཅིག་རང་འགྲོ་དེ་ག་ཡོད་མ་རེད། ད་སོ་སོ་སོ་ཟ་ཡི་བཏུང་ཡས་ཀྱི་དགོས་པ་ག་རེ་འདུག་དེ་ལྟ་དགོས་རེད། ཨ་ནི་ད་ལྟ་དཔྱིད་ཀ་ཡིན་ན་མང་གོ་ཚོང་ར་བྱས་འབའ་རེ་ནང་རེད། མང་གོ་ཚོང་ར་འགྲོ་རེད། ཨ་ནི་འགྲོ་གི་རེད། ད་དེ་ནི་གི་ད་ལྟ་ལྷོ་ཕྲུ་གུ་སོགས་ཚོང་ར་ཨ་ནི་སྤུ་རང་ད་དེ་ཚོ་དཔྱིད་ཀ་དེ་དེ་འདྲས་འགྲོ་གི་རེད། ད་དབྱར་ཁ་ག་བ་འགྲོ་གི་ཟེར་བྱུང་ན་ཨ་ནི་རྒྱ་ཉི་མའི་ཚོང་ར་ཨ་ནི་སྤུ་རང་དེ་ཟླ་བ་9་སོང་བ་ཡིན་ཙང་སྤུ་རང་འགྲོ་གི་རེད། དེ་ནི་ད་ལྟ་ཕྲུ་གུ་ལོ་དེ་ཟླ་བ་6་ཟེར་ཙང་ཕྲུ་གུ་ལོར་འགྲོ་གི་རེད། དེ་ནི་དར་ཆེན་གངས་རིན་པོ་ཆེ་ཁྲིད་དར་ཆེན་ཚོང་ར་འདུག་ག་འོ་དེ་ཚོང་ར་དེ་འགྲོ་ཆོག་རེད། ད་དེ་ནི་གི་ཆུ་ཐོག་ཚོང་ར་བྱས་ད་ལྟ་མུ་གུམ་ངོ་ཆོག་གི་རེད། ཨ་ནི་མུ་གུམ་ཚོང་ར་ འོ་ད་དེ་ཚོ་ཚོང་རྒྱག་འགྲོ་རེད། ད་ཟ་ཡས་འབོ་བོ་ཅོག་ཅོག་རེད། ཟ་ཡས་ག་རེ་བཟོ་འགྲོ་དགོས་ཟེར་བྱུང་ན། ནས་ད་དེ་ཚོང་ར་ཚང་མ་ཅིག་ཐེངས་གསུམ་ཚོང་རྒྱག་ཆོག་ད། དཔྱིད་ཀ་གཅིག་དབྱར་ཁ་གཅིག་ཨ་ནི་སྟོན་པོ་གཅིག་ད་དེ་མང་ཆེ་ཚོང་རྒྱག་དེ་ལུག་ལ་སྐད་འགྲོ་རེད། ལུག་ཁ་བ་ལ་དོ་སྐད་ཅིག་འགྲོ་རེད། བྱས་ཙང་ཀ་ཚོང་རྒྱག་འགྲོ་དུས་ད་ནས་ཡག་ཉེས་གཉིས་ཡོད་རེད། ནས་དཀར་ཏོག་བྱས་བྱས་ད་ལྟ་ནས་ཡག་འགྲོ་བ་དེ་བྱས་སོ་བ་ཟེར་མཁན་ཡང་རག་པ་ཆོག་རེད་དེ་བྱས། ཨ་ནི་དེ་ནི་ད་ལྟ་མང་པོ་ཚོང་ར་ནི་ན་བྱི་ཙི་གཉིས་རང་རེད། བྱི་ཙི་སེར་པོ་ཤོར་རེད། དེ་བྱི་ཙིར། དེ་བཏགས་ནི་གི་ཚགས་བརྒྱབ་ན་མ་གཏོགས་ཡང་མིད་པ་དགའ་བོ་ད། དེ་ཚགས་བརྒྱབ་བྱས་དེ་གཅིག་བྱི་བཏགས་བྱས་ནི་གི་གཡོན་ཟ་ཡི་ཆོག་དེ་ཟ་ཆོག་རེད། གལ་ཏེ་ཡག་ག་དེ་ན་འབྲས་ནང་གི་གསོལ་ཆོག་རེད། ད་དེ་ནི་འབྲས། དེ་ནི་བྲེའུ་གཉིས་འདོན་གི་རེད། གཅིག་ད་ལྟ་ང་རང་ཚོ་ཕའི་བར་གྱི་ཅ་ག་ཟེར་འདུག་པ། གྲྭ་པའི་ནང་ཟེར་འདུག་དཀར་པོ་ཞུ་བ་དེ་གཅིག་འདོན་གི་རེད། ཡང་གྲྭ་པའི་དེ་ནག་རིལ་ཡོད་རེད། ནག་རིལ་རིལ་དེ་ཁག་ཏུ་མཉམ་ཡོད་རེད། ནོ་དེ་འདོན་གི་རེད། ད་ནས་གཉིས་ཤོག་འབྲས་འདོན་རེད། ད་གྲོ་ཞིབ་དེ་འདོན་གི་རེད། དེ་ནི་རྩམ་པ་ཁོ་ཚོ་གི་དབྱར་ཁ་ང་ཚོ་སྤུ་རང་ནས་ད་ལྟ་སྲན་མའི་རྩམ་པ་སྔོ་ཞག་སྲན་རྩམ་དེ་འདོན་གི་རེད། དེ་ནི་སྐྱོ་ནམ་རོང་ནང་གི་སྐྱོ་ནམ་འབར་ཆེན་བྱས་བྱས་གུ་རམ་ཆེན་པོ་ཅིག་ད་ལྟ་ད་ཤིང་ལོ་མའི་སྦུག་ལ་བྲིས་བཞག་ཀྱོག་ཅིག་སྐྱོ་ནམ་འབར་ཆེན་ཟེར་ཆེན་པོ་དེ་འདོན་དགོས་རེད། ཨ་ནི་ཁ་ད་ཏིང་པུར་བྱས་བྱས་ད་ཤེལ་དམ་ནང་གིང་ཅིག་སོ་སོར་འདོན་དགོས་རེད། ཨ་ནི་ས་ཀ་ར་ཟེར་ད་ཤེལ་ཀ་ར་ཟེར་འདུག་ཨ་དེང་སང་སྔས་མ་ས་ཀ་ར་ཟེར་དེ་འདོན་དགོས་རེད། ཨ་ནི་ཤིང་ཏོག་སྐམ་པོ་གང་གང་འཚམ་འདོན་རེད། ད་བྱུང་དེ་ད་ལྟ། 50 56 57 58 ལ་ཨ་ནི་ཟ་རྒྱུ་འབོ་བོ་ཞེ་པོ་ཕྱིན་པ་རེད། ཨ་ནི་ནས་ཡག་ཕྱིན་པ་རེད། ང་རྒྱ་མིས་ག་ལབ་སོང་ན་འབྲོག་པའི་རྩ་ནི་འབྲུ་གི་དེ་བཅུ་ཆེ་རེ་བྱས་ཏེ་དེ་འབྲུ་ཕ་ཨ་ནི་འབྲུ་སྡུག་ཅག་བལྟས་ན་འགྲིག་མ་བྱས་འབྲུ་ཚགས་རྒྱག་མ་རེད། དེ་ངས་ཡིན་ན་འབྲུ་བཟོ་སླེབས་སོང་ན་ཨ་ནི་ཚགས་རྒྱག་པ་རེད། དེ་དེ་རྒྱག་མི་དགོས་བྱས་འབྲུ་ཡག་ཕྱིན་པ་རེད། ད་ང་ཚོ་ཕར་བཙོང་ཡས་དེ་རྐང་གི་ས་རེད། བྱང་ཚང་ག་བ་ཡིན་ས་དང་དེ་ནི་ས་དེའི་ནང་ནས་དེ་མཉམ་པོ་དེ་ལ་ཡིར་ཟེར་རེད་ད། དེ་ནི་ད་ལྟ་ག་ས་ལེ་གོང་དང་ས་ལེ་ཡིར་དེ་ད་ཕན་མི་ཐོགས་རེད། ས་ལེ་དེ་ས་ལེ་དེ་གྲུ་བཞིའི་འོད་རིལ་རིལ་རུ་གྲུ་བཞི་བྱུང་བ་ས་ལེ་དེ་རིན་གོང་དེ་ཏན་ཏན་རང་ཡོད་མ་ས་གཅིག་ལ་དེ་དོ་མང་པོ་སྐད་འགྲོ་མ་རེད། དེ་ཚད་མ་བརྒྱབ་ན་མ་རྒྱུག་ན་ཁོ་ད་ལྷག་འགྲོ་རེད། ད་ཅུང་རྒྱ་མི་སླེབས་ཙང་ས་ལེ་དེ་གོང་ཆེན་པོ་ཁོག་རེད། ས་ལེ་དེ་སྤྱིར་ན་ང་ཚོ་ལུང་པ་ཡིན་ན་ད་ལྟ་འདི་ཡོད་པ། ང་རང་ཚོ་ཧ་ཡང་དེ་ཚོ་ཟངས་དེ་ཚོ་གཡའ་མི་རྒྱག་བྱས་ཐུབ་ཀྱི་དཀར་ཡ་ཞིག་བཏང་གི་ཡོད་པ། དེ་ལྕགས་ལེབ་ལེབ་དཀར་པོ་ཞིག་ཡོད་པ་དེ་བླུགས། ཨ་ནི་དེ་ས་ལེ་དེ་བཏུས་བྱས་བྱས་པ་ཞིབ་ཆ་ཞིག་བླུགས་འདུག་པ། དེང་སང་འོ་དེ་རེད། ས་ལེ་དེ་བླུགས། ཨ་ནི་དེ་བྱས་དཀྲུག་དཀྲུག་བཏང་ན་ཁོ་དཀར་ཡ་དེ་ཆགས་སེ་ལྕགས་རི་ལས་དེ་བྱས་ཞིག་དེ་ཡོང་གི་མ་རེད། ད་གཡའ་ཡོང་གི་མ་རེད། འོ་དེ་ཅིག་རེད། དེ་ནི་སྣག་ཚ་ལ་བཏུས་བྱས་སྣག་ཚ་བླུགས་ན་སྣག་ཚ་འོ་ཞིག་རེད་དེ་རྒྱག་བྱས་སྣག་ཚ་དེ་མར་རྒྱུག་མི་འགྲོ་དང་ཅིག་ཁོ་དེ་བྱས་སྣག་ཚ་ཞིག་གཞན་ང་ཚོ་ཕ་ཡུལ་ལ་བེད་སྤྱོད་ཡིན་ན་དེ་ཕྱི་རྒྱལ་ལ་ད་རྫས་ཡོད་ན་མེད་ན་ཞིག་ཟེར་ན་ད་ཡག་ཅིག་གྲངས་རེད་འདུག་ག་དེང་སང་ཡིན་ན་ག་རེ་ཟེར་རེར་ཨར་ཟེར་ད་17་རེད་འདུག་དེའི་ནང་སྣེ་ཁ་གཅིག་ཟེར་འདུག་ག་ཡིན་ཟེར་ན་ནི་ཡུ་རེ་ནམ་རེད་ལབ་འདུག་ད་དེ་ངས་ཏག་ཏག་དེ་ཡོད་མི་དགོས། དེ་ཚོ་ཁྱེར་འགྲོ་རེད་སོང་ཡས་དེ། ཨ་ནི་དེ་ནི་གི་དཔྱིད་ཀ་འགྲོ་བའི་སྐབས་ལ་ཡིན་ན་ང་ཚོ་གི་ཨ་ནི་སིལ་གོང་བྱས་སིལ་ལུ་གྲོ་པའི་ནང་ཞོག་སིལ་གོང་བྱས་ད་ཆུ་གོང་མ་རེ་ཡོད་རེད། དེ་ནི་གི་ཨ་ནི་ཤ་སྐམ་པོ་བྱས་ཨ་ནི་གཡག་རྔ་མ་བྱས་ད་ག་ཅན་དེ་ཚོ་ཁྱེར་བྱས་ནི་གི་ཚོང་རྒྱག་འགྲོ་རེད། ད་ཚོང་འགྲོ་ཡས་དེ་དེ་ངས་ཚོ་ཟ་རྒྱུ་དེ་བྱས་ད་དེ་ནི་གི་ཅིག་གར་དུ་ལོག་ནས་ད་ཧ་ཡང་ལ་སོགས་པ་ཨ་ནི་ཅིག་གླིང་མི་ནི་ཡིན་པའི་གི་དོན་ཡོང་གི་གླིང་མི་ཕོར་ཁོག་ཟེར་ཞིག་ཕོར་པ་ལ་སོགས་པ་ད་ཇིན་མང་ཆེ་ལུང་པ་ཇིན་སྐོར་དང་ཇིན་དཀར་པོ་དེ་ཆུ་བ་ཚོ་ཇིན་དེ་ཇིན་དཀར་པོ་ཆུ་བ་དེ་བྱས་ཨ་ནི་མགོ་ནམ་འདྲ་མ་འདྲ་བྱས་ཨ་ནི་དར་ལྕོག་བྱས་ཁ་བཏགས་བྱུང་རེད། ད་བོད་གཞུང་གི་གཞུང་ཚོང་གི་ཁྱེར་བའི་དེ་ནང་ན་གཞུང་ཚོང་ལ་ང་ཚོས་པད་རྒྱ་ལྷག་ལྷག་སྤྲད་མ་གཏོགས་ཡོད་མ་རེད། དེའི་སྐབས་ལ་ཨ་ནི་ཅིག་སྣམ་བུ་ཐར་པ་དང་ད་རྒྱ་ནག་དོན་ཡིན་གྱི་བ་ད་ལྟ་སྒོ་ཆེན་དང་སྒོ་བདག་དེ་ཚོ་དོན་ཡོང་གི་རེད། དེ་ད་ཟ་ཡི་འཐུང་ཡས་ཀྱི་བྱེད་སྟངས་ཁོ་དེ་དེ་རེད། ད་དེ་ནི་ང་ཚོ་སེམས་ཁོག་གི་ད་ལྟ་ངས་ཁ་སང་དེ་གསེར་མང་པོ་ཞིག་འདུག་ཟེར། སེམས་ཁོག་ལ་གསེར་སྔས་མ་ཞེ་པོ་འདུག་ཡོད་རེད། སེམས་ཁོག་གི་ད་དེ་ལོ་ག་ཚོད་ག་ཚོད་ཕྱིན་པ་རེད། ད་དེ་ཆིག་སྟོང་དེ་རེད། ག་ཚོད་900་ཐམ་པ་ཏག་ཏག་ རྒྱལ་བ་སྐུ་ཕྲེང་13་ཨ་ནི་འདི་དགུང་ལོ་25་ཡིན་པའི་སྐབས་ལ་སེང་ཁོག་གསེར་ཁང་བཏང་ག་གསེར་ཁང་དེ་མིང་བཏོན་མ་སོང་། གསེར་ཁང་གཅིག་ནི་རྟ་བཅོ་བ་ཞིག་བཏོན་པ་རེད་ད། རྟ་བཅོ་བ་ཞིག་བཏོན་པ་རེད། རྟ་བཅོ་བ་ཞིག་དེ་བོད་གཞུང་ཕུལ་བྱས་ད་ལྟ་བོད་གཞུང་མི་ད་ཐུགས་རྒྱུས་ཡོད་པ་ཚོ་ཞིག་ན་རྟ་བཅོ་བ་ཞིག་གསེར་ཁང་གིས་བླངས་ཤོག་ཟེར་འདུག་བ། འོ་དེ་ནི་སེང་ཁོག་བཏོན་པ་རེད། ད་རྗེས་མ་ངས་དེ་མ་ཞུ་ཡས་བྱས། ད་སེང་ཁོག་གི་ད་ལྟ་ང་ཚོས་འདི་ག་ཚད་ཁྲལ་རྒྱག་ཡས་འདི་ང་ཚོའི་མཉམ་པོ་ག་ཚད་སེང་ཁོག་གི་གསེར་འདི་ཁ་སང་ངས་ཞུས་པ་ནང་བཞིན་རེད། སྔས་མ་སེང་ཁོག་འདི་སྡེ་པ་གཞུང་གི་གཞུང་སྡེ་ཆགས་ཚེ་ད་ཁྲལ་བཏང་ཡོད་ཟེར་གི་མགོ་ཡོ་160་ཐམ་པ་རྒྱག་དགོས་འདུག་ག་མགོ་ཡོ་160་ཐམ་པ། ད་དེ་དྲུག་དེ་དེའི་སྐབས་ལ་མི་ཚང་རེར་གི་མགོ་ཡོ་རེ་རེ་རེ་ཟེར། མགོ་ཡོ་རེ་རེ་སེང་ཁོག་མི་ཚང་160་ཡོད་རེད་ཟེར་དེ་རེད། ད་ཕྱིས་སུ་སེང་ཁོག་ལུང་པ་ལ་མི་མང་དུ་ཕྱིན་ཙང་སྡེ་པ་གཞུང་འདི་སྤར་ཡོད་མ་རེད། སྡེ་པ་གཞུང་གི་ཨ་ནི་160་བར་ལ་རང་བཞག་ཨ་ནི་སེང་ཁོག་སོ་བས་ཀྱི་ཨ་ནི་བགོ་བཤའ་རྒྱབ་བྱས་དེ་བྱས་པ་རེད། ད་དེ་ནི་སེང་ཁོག་གི་སྡེ་པ་གཞུང་གི་སྤུས་ཆ་བྱེད་དགོས་ཡས་དེ་སྤུས་ཆ་སྒམ་35་རེད། སྤུས་ཆ་སྒམ་35། ད་སྤུས་ཆ་དེ་ད་སྤུས་དག་རྒྱུན་ཡོད་མ་རེད། དེ་ལ་དྲི་མ་ནི་ཡོད་མ་རེད། དོན་ཡས་ནི་ཡོད་མ་རེད། དེ་སྤུས་ཆ་དེ་སྡེ་པ་གཞུང་སྤུས་སྐྱུར་རེད། སྤུས་སྐྱུར་མ་ཉོ་རང་ཉོ་རེད། ད་དེ་སྔས་མ་ཡིན་ན་ཇ་དེ་སྒམ་རེ་རེ་ནང་ལ་གི་ཇ་བག་ཆུང་གང་ཡོད་མེད་དེ་ང་ལོ་རྒྱུས་རྒྱུན་ཡིག་ནང་མི་འདུག་ད་ཇ་བག་ཆུང་རེ་རེ་ལ་སྔས་མ་སྒོར་མོ་སྒོར་གྲངས་25་རེད། ད་དེ་20་རེད། ད་1956་ནས་བྱས་རྗེས་རྣམ་སྲས་གླིང་ད་ལྟ་ང་ཚོའི་ལེགས་མཆོག་ལྷན་ཁང་གི་དབུ་འཛིན་ཆགས་ནས་ཨ་ནི་ཁོ་སྒོར་མོ་5་སྤར་རེད། སྒོར་མོ་5་སྤར་བྱས་ཇ་བག་ཆུང་རེ་རེ་ལ་ཡང་སྒོར་གྲངས་5་5་སྤར་བྱས་25་ཟེར་དུས། དེ་ཁོང་25་དེ་ག་རེ་བྱས་རེད་ཟེར་དུས། ཨ་ནི་དེ་ཆོས་དོན་ཐེབས་རྩ་སྤྲད་པ་རེད། ཆོས་དོན་ཐེབས་རྩ་ག་རེ་རེད་ཟེར་ཏེ། ད་རྒྱ་མི་སླེབས་དུས་རྒྱ་མི་སླེབས་ཚར་ན་ད་རྒྱ་མི་སླེབས་ཚར་ཆོས་ནུབ་འགྲོ་གི་ཡོད་རེད། དེ་ཙང་ཆོས་སྲུང་ཡས་བྱེད་དགོས་དུས་ཀྱི་དེ་ལ་འགྲོ་གྲོན་བཏང་དགོས་ཟེར། དོན་རྡོག་རྡོག་པོ་ད་ལྟ་བསྟན་སྲུང་དམག་སྒར་གྱི་ཕོགས་རྒྱག་ཡས་ཀྱི་དོན་དག་ལ་སྒོར་གྲངས་ལྔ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 ་སྤར་བྱས་དེ་བྱུང་བ་རེད། དེ་ནི་སེང་ཁོག་གི་ལུག་100་ཞིག་སྤྲད་དགོས་འདུག་ཡིག་ཆའི་ནང་ལ། གཞན་དག་ཆེས་གསལ་པོ་ཞིག་མི་འདུག་ད་ངས་རྙེད་མ་སོང་། དེབ་ཡོད་ན་དེབ་གསུམ་བཟོས་ངས་དེབ་བལྟས་ཡིན་གྱི་དེའི་ནང་ལ་ཁྲལ་གཞན་དག་གསལ་པོ་ཞིག་མི་འདུག་ད་ང་ཚོ་གི་འདི་རྐང་རྡོ་ལག་རྡོ་འདི་ང་ཚོ་མཉམ་པོ་རྒྱུག་གི་རེད། རྐང་རྡོ་ལག་རྡོ་འུ་ལག་ཟེར་བ། འུ་ལག་འདི་སེང་ཁོག་དང་ཨ་ནི་རུ་མདོ་གཉིས་ཀྱི་འོ་མོ་རྟ་ཟམ་ཀ་ལས་འོག་ད་ལྟ་དཔྱིད་ཀ་རྩིས་ལེན་ས་དེ་འོ་མོ་རྟ་ཟམ་ནས་རྩིས་ལེན་དགོས། དེ་ཡ་ནགས་ཚང་ནས་ཡར་སྐྱེལ་དགོས་རེད། ད་ཕྱོགས་ནག་བོང་གསུམ་ད་ནག་ཆུ་ཁ་དེ་ནས་ཡར་སྐྱེལ་ཡོང་བྱས་དེ་ག་ཚོད་སྐྱེལ་དགོས་ན་ངས་ཧ་གོ་མ་སོང་། དེ་གཡག་600་ཙམ་སྐྱེལ་ཡོང་དགོས་རེད། དེའི་ནང་དེ་གི་ངས་ཞུས་པ་ནང་བཞིན་སྤུས་ཆ་ཡར་འགྲོ་དགོས་ཀྱི་སྤུས་ཆ་ཕྱེད་ཀ་ལྷོ་རྒྱུད་རྟ་ཟམ་འགྲོ་རེད། ཕྱེད་ཀ་བྱང་རྒྱུད་རྟ་ཟམ་འགྲོ། དེའི་སྤུས་ཆ་ཡོད་པ་རེད། མང་ཆེ་དེ་སྡེ་པ་གཞུང་གི་གཞུང་ཚོང་ཅ་ལག་འཁྱེར་དགོས་ཡོད་རེད། བྱས་ཙང་དེ་རྩིས་དེ་ང་ད་ལྟ་ཤ་བོ་ཉ་ཚའི་རྩིས་ལེན་དེ་ལེན་ཚར་ནས་ཀྱི་ཨ་ནི་ཡར་ད་ལྟ་གཞུང་པ་དང་སེང་ཁོག་གི་ས་ཆ་ལ་ཡ་རྩིས་རྒྱག་པ་རེད། ད་ཉི་མ་དྲུག་བདུན་དེར་སྐྱེལ་བ་རེད། ད་སྟོན་པོ་ང་ཚོ་ང་ཡོང་དུས་ག་ཚོད་ཁྲལ་སྐྱེལ་ཡོང་དུས་ཀྱི་གཡག་ཏག་ཏག་ཁོ་རང་དེབ་ནང་ཞིག་རྒྱག་ཚེ་ན་རུ་མདོ་དང་སེང་ཁོག་གཉིས་གཡག་600་གི་སྐྱེལ་བ་དང་། གཡག་600། ད་གཡག་600་དང་རྟ་50་བཏང་དགོས། ད་དེ་ཡང་མ་གཅིག་ཡར་ཀ་གཅིག་ཡར་བཏང་། ད་སྟོན་པོ་མར་བཏང་བྱས་ཏེ་རྟ་50་གཅིག་བཏང་དགོས་རེད། དེ་ལ་ཀ་དབོན་པོ་ཁྲལ་གླིང་ནི་ང་ཚོ་གཡག་400་བཏང་བ་དེ་ངས་དཔེ་དྲན་གི་ཡོད། བྱས་དུས་ཀྱི་སེང་ཁོག་གི་གཡག་200་བཏང་དགོས་ཡོད་རེད། བྱས་ཙང་ཀ་དེ་མ་དེ་རེད། ཏག་ཏག་ག་ཚོད་ཡིན་ན་དེ་གསལ་པོ་ཞིག་མི་འདུག་ང་ཚོ་གཉིས་དེ་བྱས་རེད། ང་ད་དེ་ཡིག་ཆ་ཆ་ཚང་ཅིག་རེད། ད་དེ་ཡིག་ཆ་ཆ་ཚང་བྱས་ཚར་དང་དེ་རིགས་ཀྱི་སྤྱིར་བཏང་ང་ཚོ་མངའ་རིས་ནང་ཁྲལ་བཤད་ཚུལ་བྱས་ན་ཁྲལ་རིགས་85། ཁྲལ་185་བྱེད་དགོས་པ་དེ་བརྒྱ་ག་ཚད་གོང་དང་85། 85་ཚང་ཆ་ཚང་ཞིག་སེང་ཁོག་གི་བྱེད་དགོས་ན་མ་ག་ཚོད་ན་ངས་དེབ་ནང་སེང་ཁོག་གི་བ་ཏྲ་ར་སྤུ་ ཨ་ནི་མར་དེ་ཚོ་མི་འདུག་དེ་མེད་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན་སེམས་ཁོག་ལ་ང་རེ་ད་དེ་ངའི་བསམ་བློ་ད་སེམས་ཁོག་སྤོ་རུ་ཆེ་བྱས་རྗེས་ཡག་པོ་ཞུ་བཞག་རེད། སྔར་གར་ཆ་ཅན་ལ་ང་ཚོ་གི་ལོ་ལྟར་རེ་བཞིན་ད་མང་པོ་ཡོད་རོང་ནས་ཚོང་པ་མང་པོ་ཡོང་གི་རེད། དཔོན་པོ་མང་པོ་ལྟད་མོ་བཏང་ཅེས་ཟླ་བ་བདུན་པའི་ནང་དུ་ཅན་གར་ཆ་ཅན་གར་ཆ་ཅན་ལ་ཨ་ནི་ད་ཁོ་ཚོ་དེ་འདུག་བ། རྡོ་བཀྱག་ཡས་རེད། ཨབ་ཐང་ཟེར་ཡས་རེད། རྒྱུག་ཡ་རྒྱུག་ཡས་རེད། ད་དེ་འདྲ་མང་པོ་འདུག་དེ་བྱེད་དུས་ཉི་ཟེར་འོང་པའི་མི་གིས་ལོ་གསུམ་གྱི་ཞིག་བརླག་རྒྱུ་ནི་མ་གལ་ཆེ་ཆེ། ཁོ་ཤོར་ཁོ་པའི་ཁྱེད་ཚོ་ཨ་ནི་མངའ་རིས་ནང་གི་མི་རྒྱུག་ཡ་རྒྱུག་མི་ཐུབ་མཁན་ཨབ་ཐང་ཟེར་མི་ཐུབ་མཁན་དཔེ་རེད། ང་ཉི་ཟེར་འོང་པ་ཆེ་ཁོ་བོ་ཤོར་ཤོར་ཤོར་ཟེར་དོ། ད་གར་དགོངས་པ་ཞུ་སོང་ཆེ། ད་ཁྱེད་ཚོ་དེ་ནི་མི་འགྲན་བསྡུར་བྱེད་ཐུབ་མཁན་དེ་འདྲ་མི་འདྲ་མེད་པས་ཅིག་སེམས་བཏང་ཟེར་དུས་ཨ་ནི་སེམས་ཁོག་སྤྱི་ཁྱབ་ཀྱིས་ད་ངའི་ནང་ལ་དུས་རྒྱུན་ང་ཚོ་མི་རྒྱུག་ཅིག་ཡོད་རེད། དེ་དུས་ཁྱུང་པོ་ཡིན་པའི་རུས་པ་ཁྱུང་པོ་བའི་ཁྱུང་པོ་པད་མ་ཟེར་མཁན་ཅིག་ཡོད། ཨ་ནི་རུས་པ་སེ་ད་ངའི་བཟང་པོ་སེ་སྐོར་སེ་ཡོད་པ་བའུ་ས་རུ་སེ་སེ་པད་མ་ཟེར་བྱུང་སེ་བ་པད་མ་ཟེར་བྱུང་ཁོ་གཉིས་གཉིས་ངས་ད་ཁྱེད་ཆོག་བྱས་བྱས་ནོ་ངས་ཁྲིད་བ་ན་ད་བྱས་ནོ་ཟེར་ན་བྱས་མི་ལོ་ངས་ཁྲིད་བ་ན། ཨ་ནི་ཁོ་གིས་ག་ས་སེམས་ཁོག་ལུང་ན་ཁོ་གིས་ལོ་གཅིག་ཚོ་ཅིག་བསམ་ནག་ཟེར་བྱ་ནག་གཏོང་། ཁོ་བསམ་པ་རྐྱང་ཅེས་མར་མ་རྒྱབ་ཅེས་བསམ་པ་རྐྱང་ཟེར་ཅེས་དེ་ནི་བྱ་ནག་ནག་གཏོང་ཅེས་ཁོ་མགྱོགས་མགྱོགས་ཅེས་ཁྱེད་ཆོག་ཅེས་ཁོ་གཉིས་ཅེས་ཨ་ནི་ཡང་ངར་གར་བྱེད་དུས་ངར་གར་བརྟག་དཔྱད་བྱེད་ཁོ་གཉིས་མགྱོགས་པོ་ཡོང་ཙང་ད་དེ་ནི་ངར་གར་རང་ལ་ཟླ་བ་གཅིག་ཁོ་མགྱོགས་ཅེས། ཉི་ཟླ་རོང་བ་དེ་ཚོ་མ་གཏོགས་བྱས་ཟོར་ཅིང་རྒྱུག་ཤག་དེ་ཆ་ཇུ་བོ་ཀུན་ཏུ་རྒྱུག་དུས་ཀྱི་ཁོ་གཉིས་གཉིས་པད་མ་རྒན་གཞོན་གཉིས་ད་གཅིག་རྒན་པར་གཅིག་ཆུང་བར་དགའ་ཆེན་རྒན་གཉིས་ཨང་དང་པོ་གཉིས་པ་ལེན། ཉི་ཟླ་རོང་བ་ཁོ་སྲེག་པ་ཟ་ཐག་ཆོད་ང་ཚོ་རྒྱུན་འགྲིག་མ་སོང་ཨ་འདི་ཆུ་ཡིན་ག་ཟེར་ཨབ་ཐང་ཟེར་ཡིན་ལབ་ད་ཨབ་ཐང་ཟེར་དུས་ཀྱི་ཁོ་གཉིས་གཉིས་གཅིག་པད་མ་རྒན་པ་ཡིན་པོ་གཅིག་གིས་གཅིག་སོང་ཅེས་འཇིགས་ཉག་སྐོར་མ་ལྐུག་ཅེས་ཁོ་ལངས་རྒྱུ་མེད་པ་བཟོས་འདུག་ཨ། ཨོ་བྱས་ཙང་དེ་ཕྱིར་ད་ཡིན་ན་དཀར་པོ་གི་དཔེ་མི་སྲིད་སེམས་ཁོག་གི་ད་ལོ་བག་ཆགས་ལུང་པ་གང་བཞག་སོང་ཨ་ནི་ཁྲལ་ཆག་མང་པོ་ཞིག་བཏང་ཡིན་ཟེར་ལབ་རེད། བྱས་ཙང་ཁྲལ་གང་གང་འཚམ་ཅིག་དཀར་པོ་གི་ཨ་དེ་རྐུ་མ་ཡོད་བོད་ཡིན་ན་རྐུ་མ་བྱས་ཁོ་རང་དེ་རྐུ་མ་ཐོག་ནས་ཁྲལ་ཆག་བཏང་ཡིན་གྱི་རེད་བསམ་འདུག་ད་ཁྲལ་མང་པོ་ཅིག་མི་འདུག་ཟེར་བརྗོད་དེ་ད་ང་ཚོ་གཞན་དག་ཁྲལ་གར་རྒྱག་ཟེར་ན་འུ་ལག་མང་ཆེ་འུ་ལག་དེ་ཁྲལ་ཏག་ཏག་རེད། ས་ཁྲ་རྒྱག་རེད། ཚོང་རྒྱག་ག་འགྲོ་དུས་ས་ལ་ས་ཁྲ་རྒྱག་ས་ཁྲ་དུས་ལུག་ག་ཅིག་ལུག་རྒྱབ་10་རེ་འདོན་འགྲོ་དུས་ལུག་རྒྱབ་10་རེ་སྒང་ནས་ལུག་རྒྱབ་རེ་རེ་སྤར་འགྲོ་རེད། ལུག་རྒྱབ་རེ་རེ་སྤར་འགྲོ་རེད། གཡག་ཡིན་ན་གཡག་གཅིག་རང་འགྲོ་མ་རེད། རྒྱ་ཉི་མ་འགྲོ། གཡག་ཡིན་ན་ག་ཅིག་10་བྱས་10་བྱས་དུས་སང་གཅིག་རེ་རེ་སྤར་བྱས་དེ་རྒྱག་རེད། ད་དེ་ནི་གི་ཐབ་ཁྲ་ཚོང་རྒྱག་ས་ལ་ཨ་ནི་ཐབ་ཚེ་ནི་བསྡད་དུས་ཐབ་ཁྲ་རྒྱག་རེད། ད་དེ་ནི་ཟམ་པ་ལུག་ཟམ་པ་རྒྱག་རེད། ཟམ་ཁྲ་རྒྱག་རེད། ད་དེ་ནི་གི་ཇུ་ཇུ་དེ་དེ་གི་རེད། ག་ཚད་ས་འདུལ་ཚང་གི་ཡང་བལ་བྱང་ལ་སྐྱེལ་དུས་དེ་དུས་སེ་སྐོར་གི་བལ་སྐྱེལ་ག་དེ་ཡང་ཁོ་དེ་བ་གཞུང་ཁྲལ་རྒྱག་མ་བལ་བཙོང་དགོས་ར་དེ་གི་སྐྱེལ་ག་བཏང་དགོས་རེད། ཨ་ནི་བསམ་ཡས་ལ་ཡང་ང་ཚོ་གི་བསམ་ཡས་དཀར་མེ་ཞེས་དཀར་མེ་དོད་དེ་རྒྱག་དགོས་རེད། ད་དེ་རིང་གི་ད་ལྟ་ང་ཚོ་ད་དེ་གྲངས་ཀ་གང་ཡང་མི་འདུག་ངས་སྤྱིར་བཏང་ང་ཚོ་མངའ་རིས་ནང་གྲངས་ཀ་དེ་དཀོན་པོ་རེད་དོ། ད་ལྟ་གོར་ཁའི་གི་ཆིང་ཚོང་དམག་རྒྱག་ཡས་དེ་ད་ལྟ་མངའ་རིས་འདི་ང་ཚོ་བབ་སོ་སོ་སོའི་ལུང་པ་གང་དེ་བབ་ཁྲལ་དེ་སྒོ་ཁྲལ་དེ་58་བར་རྒྱག་པ་རེད། དེ་རྒྱག་པ་རེད། ད་ཕལ་ཆེར་ད་དེ་ཚབས་ཆེན་མ་གཏོང་སོ་ཞིག་ཁྲལ་རྒྱག་སྟངས་དང་མི་རིགས་རྒྱག་སྟངས་དེ་ཡིན། ད་སང་ཉིན་གནངས་ཉིན་དེ་ངས་ཨ་ནི་ཡང་གཞན་དག་ཚང་མ་ད་ཆོས་བྱེད་སྟངས་རེད། དུས་ཆེན་བྱེད་སྟངས་རེད། ཨ་ནི་སེམས་ཁོག་གི་ཡུལ་ལ་ག་འདྲ་བྱེད་ཀྱི་ཡོད་པ་དེ་ཚོ་ཞུ་ཆོག་པ་བྱས་ཞུ་ཡ་ཡིན། ད་ད་ལྟ་སེམས་ལ་འགྲོ་དེ་མཐོང་མེད་ན་སེམས་ཁོག་གཞན་དག་ཉན་དང་ན་དེ།